ཨ་ཡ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 ། ད་ལྷོད་ལྷོད་བྱས་ནས་ཕྱི་ལོགས་ལ་སྦལ་ཀོན་ལ་བསྡད་དེ་ཡོད། ཨ་ནི། ད་དུས་ཚོད་ཏིས་འདུག་ནང་ལ་ལས་རེད་བ། ཁྲུས་ཅིག་བརྒྱབ། དེ་ཇ་ཅིག་འཐུང་། དེ་ནས་ཡང་དུས་ཚོད་ཏིས་ཅིག་ཡོད་དུས་ཡང་རྣམ་པ་ཚོ་མཉམ་དུ་ལ་ཡང་ཇ་ལ་མ་ལ་ཅིག་འཐུང་ན་དྲན་སོང་རེད་བ། སོང་ཙང་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་འདུག་སེ་ཡ་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། བཀྲ་ཤིས་བདེ་ལེགས་གྲོགས་པོ་ལགས། བཀྲ་ཤིས་བདེ་ལེགས་བློ་བཟང་འཇམ་དབྱངས་ལགས། ཨ་ནི་དེ་རིང་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་དེ། ད་ག་ད། ཕྱི་ཟླ་7་པའི་ནང་ལ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་གོ་སྟོན་གྱི། ད་གསུང་ཆོས། བོད་པའི་སྤྱི་ཚོགས་ནང་ལོགས་ལ་ག་བ་ཡིན་ན་གྲ་རྒྱས་པོ་ཞེ་པོ་བྱས་བྱས། ཨ་ནི། ད་རེས་ཡ། སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་འདི་གསུང་ཆོས་ཞུས་བསྡད་དགོས་རེད་བ། ཚོགས་སྡེ་ཁག་ག་བ་ཡིན་ན། ད་ག་ནང་བཞིན་དམིགས་བསལ་གྱི་ད་ཨ་རིའི་ནང་ལོགས་ལ། ཨ་ནི་ཨ་རིའི་གྲོས་ཚོགས་འོག་མ་དང་གོང་མ་གཉིས་ཀ་ལོག་གི། ད་ལན་གྱི་ལོ་འདི་བྱམས་སྙིང་རྗེ་གི་ལོ། བྱས་བྱས་ཕྱི་ཟླ་7་པའི་གི་ཏ་རིག་6་འཁྲུངས་སྐར་ཉིན་མོ་ནས་བཟུང་ནས། འདུག་སེ་ཡ་ཁོང་ཚོ་གི་གྲོས་ཆོད་ནང་ལོགས་ལ་དེ་གྲོས་ཆོད་ཅིག་བཞག་ཐུབ་ཡོད་རེད་བ། ཨ་རི་ནང་ལོགས་ལ། ཨ་ནི་ཚང་མ་ལོ། ང་རང་ཚོ་བོད་པའི་མིན་པའི་གི་ཕྱི་རྒྱལ་རྒྱལ་ཁབ་ནང་ལ་ཡོད་ཤག་ཕྱི་རྒྱལ་ཁག་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་ནང་ལོགས་ལ། དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ། དེ་འདྲའི་གི་ཨ་ནི་མི་སྣ་གལ་ཆེ་དོན་ཆེ་ཡིན་པ་ཅིག་ཕྱི་ལོགས་ཀྱི་མི་གིས་ད་མཐོང་བསྡད་ཀྱི་ཡོད་རེད་བ། སོང་ཙང་མདོར་བསྡུས་ནས་ད་དེ་རིང་གི་བརྙན་ཐུང་འདི་ཐུང་ཐུང་ཡིན་ད། ཐུང་ཐུང་བྱེད་གོ་བདེ་པོ་བྱེད། ད་རྡ་རམ་ས་ལ་ལ་བོད་མི་སྒྲིག་འཛུགས་ངོས་ནས་ནི་ད་རེས་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་གི་གོ་སྟོན་གྱི་ཨ་ནི་གསུང་ཆོས་ཞུས་བྱས་དེ་ག་ནང་བཞིན་གོ་སྟོན་གྱི་གསུང་ཆོས་འདིའི་ནང་ལོགས་ལ། མཛད་སྒོ་འདིའི་ནང་ལོགས་ལ་མཛད་རིམ་འདིའི་ནང་ལོགས་ལ་གང་ལྟར་ད། ཕྱི་རྒྱལ་ཡུལ་གྲུ་ཁག་ནས་རྒྱ་གར་ནང་ནས་ཨ་ནི་མི་སྣ་གལ་ཆེ་དོན་ཆེ་མང་པོ་ཅིག་གདན་འདྲེན་ཞུས་བསྡད་ཀྱི་ཡོད་རེད་བ། སོང་ཙང་ད་རིང་ད་ག་ནང་བཞིན་ཅིག་གི་བོད་མི་སྒྲིག་འཛུགས་ངོས་ནས་ནི་དངོས་གནས་དྲང་གནས་ད་ལྟ་བར་དུ་ནང་ལོགས་ལ་བོད་མི་མང་དང་བོད་རྒྱལ་ཁབ་ལ་ཡ་སྐུ་ལས་བརྒྱབ་བྱས། དངོས་གནས་དྲང་གནས་ཡུན་རིང་པོ་ཅིག་དུས་ཚོད་བཏང་བསྡད་མཁན་མི་སྣ་གལ་ཆེ་དོན་ཆེ་མང་པོ་ཅིག་གདན་འདྲེན་ཞུ་མདོག་ཁ་པོ་རེད་བསམ་གྱི་འདུག་གདན་འདྲེན་ཞུ་གི་ཡོད་ཀྱི་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། ད་རིང་ང་ཐད་ཀར་རྒྱང་སྲིང་ནང་ལ་ཡོང་དགོས་ཡ་དེ། ད་གང་ལྟར་2016་ནས་བཟུང་ནས་ད་ལྟ་ཐུག་ཐུག་ནང་ལོགས་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། བོད་པ་70%་བཅས་ཀྱི་སེམས་པ་ནང་ལོགས་ལ་བློ་ཕམ་དང་སེམས་པ་ནང་ལོགས་ལ་རྨ་ཁ་ཅིག་ཡོད་རེད། 2016་ནས་བཟུང་ནས་ད་བར་དུ་ནང་ལོགས་ལ་བསྡད་བསྡད་པ་རེད། སོང་ཙང་ད་རིང་འདིའི་ནང་ལོགས་ལ་སྔ་མ་དྲགས་ནས་ཕྱི་དྲགས་ཡོད་མ་རེད་བསམ་བསམ་དྲན་གྱི་ཡོད་ད། ཨ་ནི་བོད་མི་སྦ་ར་གང་དེ་གཅིག་སྒྲིལ་ངོ་བོ་སྒང་ལ་ཚུར་བསྒྱུར་ཐུབ་པ་དང་བོད་མི་སྦ་ར་གང་དེ་གོམ་པ་མདུན་སྤོས་ནུས་པ་མཉམ་སྤུངས་ཀྱི་འབད་བརྩོན་བྱེད་ཐུབ་ཡག་གི་དུས་ཚོད་ད་ལྟ་ཡིན་ན་དུས་ཚོད་བཟང་ཤོས་ཅིག་རེད་དྲན་གྱི་ཡོད། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་སྤྱིར་བཏང་ནས་2011་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་འགན་དབང་དེ་མར་བཞག་བྱས། ཨ་ནི་མི་མང་གིས་བདམས་བཞག་པའི་གི་སྲིད་སྐྱོང་དང་ཤོས་དེ་སྲིད་ཟུར་མཁས་དབང་བློ་བཟང་སེང་གེ་ཆགས་བསྡད་ཀྱི་ཡོད་རེད། ད་ངས་ཀྱི་དེ་ནི་མ་ཨ་ཁུ་ནེ་ཙོ་ནང་བཞིན་མ་ཎི་བགྲང་མ་དགོས་པ་བྱས། གང་ལྟར་སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མི་མང་དང་བོད་རྒྱལ་ཁབ་དང་བོད་མི་སྒྲིག་འཛུགས་ལ་ཡང་ཐུགས་ཕན་ཞེ་པོ་གསོས་ཡོད་རེད། ད་ནི་ངས་གོང་གི་ཨ་ནི་བཀའ་བློན་ཁྲི་པ་དེ་ཚོའི་གི་སྐད་ཆ་བཤད་དགོས་མ་རེད། ད་གོང་གི་བཀའ་བློན་ཁྲི་པ་ཚང་མ་གི་སྐུ་ལས་བསྐྱོན་ཡོད་རེད། ཡང་ད་རིང་གནད་འགག་ཅིག་ཐེབས་ཡོང་དུས། དམིགས་བསལ་གྱི་ངས་སྐུ་ངོ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་མིང་དྲངས་བྱས། ང་རང་གི་ཚོར་བ་བཤད་ན་མི་འདུག་འབོད་སྐུལ་བཤད་ན་མི་འདུག་ད་ད་ལྟའི་གི་སྐབས་ནང་ལོགས་ལ་རེད་བ། 2026་སླེབས་འགྲོ་བྱས་ཡོང་དུས། ཨ་ནི་ལོ་ལྔ་གི་དུས་ཚོད་རྫོགས་འགྲོ་ཡོང་དུས། ཨ་ནི་མཐའ་མ་འདིའི་ནང་ལོགས་ལ། དངོས་གནས་དྲང་གནས་མི་མང་མང་པོ་ཅིག་གི་སེམས་པ་ནང་ལོགས་ལ་རྨ་ཁ་ཡོད་བསྡད་པ་དང་། བློ་ཕམ་ཡོད་བསྡད་པ་འདི་ཚོ། ཡ། མེད་པ་བཟོས་ཐུབ་ཡ་དང་། བོད་མི་སྒར་ཁང་འདི་རྡོག་རྩ་གཅིག་སྒྲིལ་སྒང་ལ་ཡར་ཡོང་ཐུབ་ཡ་གི། ཨ་ནི་འབད་བརྩོན་བྱེད་ཡ་གི་གོ་སྐབས་མཐའ་མ་གཅིག་དང་གོ་སྐབས་ཡག་ཤོས་གཅིག་རེད་དྲན་གྱི་ཡོད་རེད་བ། དེ་ཡིན་དུས། དངོས་གནས་དྲང་གནས། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་གྱི་གསུང་ཆོས་ཞུས་བསྡད་ཡོད་འདུག་སྐྱབས་མགོན་རིན་པོ་ཆེ་མདུན་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཞབས་ཕྱི་ཞུས་མྱོང་མཁན་ཟུར་པ་ཚང་མ་ལོ་མཇལ་བ་བྱས། ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་མ་མཇལ་ཡོང་དུས། སྐྱབས་མགོན་རིན་པོ་ཆེ་ཐུགས་ལ་ཡ་ག་འདྲ་རོ་ཅིག་ཡོང་ས་རེད། འོ་ཙང་། འདི་ཚོ་ཚང་མ་ངེས་པར་དུ་དགོངས་པ་བཞེས་བྱས། ད་རིང་འདིའི་ནང་ལོགས་ལ། དངོས་གནས་དྲང་གནས་བོད་མི་སྦ་ར་ཁང་དེ། གཅིག་སྒྲིལ་གྱི་ངོ་བོ་དང་ནུས་པ་མཉམ་སྤུངས་ཀྱི་ངོ་བོ་སྒང་ལ་འགྱུར་ཡག་གི། ཨ་ནི་གོ་སྐབས་ཡག་ཤོས་ཅིག་རེད་བསམ་ས་རོ་ཅིག་དྲན་གྱི་ཡོད། གོ་སྐབས་འདི་ཚོ་དྲན། དངོས་གནས་དྲང་གནས་ད་མི་གཅིག་ཡིན་པའི་ཆ་ནས། སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ། སྐྱབས་མགོན་རིན་པོ་ཆེ་ལ་དད་པ། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་མཁན་ང་ལས་མེད་ཅེས་བསམ་བསྡད་མཁན་གང་ཟག་འདི་གིས། ད་རེས་ཡ་སྲིད་ཟུར་ཟུར་པ་ཡི། དངོས་གནས་དྲང་གནས་སྐུ་མདུན་འདིའི་སྒང་ལོགས་ལ། ཨ་ནི། གདན་འདྲེན་ཅིག་ཞུ་ཐུབ་པ་ཡིན་ན། ཏན་ཏན་ཁོ་ར། 2016་ནས་བཟུང་ནས་ད་བར་དུ་ནང་ལོགས་ལ་མི་མང་བརྒྱ་ཆ་70་ཅིག་གི་སེམས་པ་ནང་ལ་རྨ་ཁ་ཡོད་བསྡད་པ་འདི། ཏན་ཏན་ཁོ་རང་ཕར་མེད་པ་བཟོས་ཐུབ་ཀྱི་རེད་བསམ་ས་རོ་ཅིག་དྲན་གྱི་ཡོད་དོ་ལའོ། ད་ཨ་རང་ཡིན་ད། ཐུགས་རྗེ་གནང་། ཚེ་རིང་། བླ་མས་སྐྱབས། བཱའི་བཱའི། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།